ད་རིང་ང་གཉིས་བོད་ཐབ་ལ་ཟ་ག་ལེ་ཡིན། འོ་རྒྱུ་མ་ཟ་ངེ་ཁྲུས་དུ་ལ་ཟི་ཡ། ད་ང་ཤ་པྲོག་ཀྲི་མོ་ཟ་ངེ་ཁྲུས་དུ་ལེན་པ། ར་བི་བི། བི་བི་སྙིང་རྗེ་ཁ་ཆུ་ཐོན་སོང་ལ་ཟི་ཡ། ངའི་བི་ཌིའོ་གེ་སྒུག་དོ་ན་མོ། ལག་པ་ལ་ཊུཐ་པིག་གོ་ཆུ་ནི་དེ་དེ་དོ་ཆེ། བི་བི། ཆེ་ད་ཐ། ག་ཚེ་ཡ། ད་ད་ལྟ་བི་བི་ང་གཉིས་རི་ཅིག་སྒང་འགྲོ་འདོད་རེད་ཡང་། ར་བི་བི། ད་རིང་ས་ཆ་དེའི་མིང་ལ། Challenge, interesting challenge ཅིག་བྱས་རེད། ང་གཉིས་ཆེ་ད་ལྟ་མེ་ཅིང་བེག་རེད་ད་ད། དེ་རིང་ཉི་མ་རེ་རེད། དེ་རིང་ང་ལ་ཉི་མ་རེ་རེད། དེ་རིང་ཉི་མ་རེ་རེད། ད་ང་ཚོ་གིཕ་ཨེགས་ཆེན་ཇི་བྱེད་ར་འདི་དུ་ང་ཡི་ཤག་གོ་ང་ཚོ་བི་ཌིའོ་སི་སི་བྱེད་གོ། ལེ་ལེ་ལོ་མི་འདུག་ད་དེ་ད་ད་ལམ་ཁ་ཨེ་འདིར་ཤ། ཁོ་སྐད་ཤོར་ཤི་མོ་རོ་བཏང་ཡོད་གོ། ཤིང་ནགས་སྦུག་ལ་རེད་དོ། ང་ཚོ་གི་ལེས་ད་དེ་དེ་དེ་ནི་གོམ་པ་རྒྱག་འགྲོ་གོ། དེ་ནི་ཡ་མོ་ཊ་འགྲོ་ཡི་མི་འདུག་ཤི་ཡ། ད་ང་གཉིས་ད་རིང་བི་བི་ང་ཚོ་གཉིས་བི་ཇོ་ལ་གཅིག་པ་རེད། ར། ཊུ་ནིང་དེ་བི་བི་ང་ལ་གིཕ་སྤྲད་སྟེ། རེད། ད་ང་གཉིས་འགྲོ་བསྡད་ཡོད། ཨུފ། ང་གཉིས་ཀྱི་བིའུ། བི་བི་ང་གཉིས་ཀྱི་བིའུ། དེ་རེད། ང་ཚོ་དེ་སི་ཊི་མཐོང་གོ་རེད། དེ་སི་ཊི་གོ་ཡིན་ན། ལ་ལིད་པུར་ཡིན་གྱི་ར། ལ་ལིད་པུར་སི་ཊི་ཡིན་གྱི་རེད། འདི་ང་ཚོ་ངའི་ག་རེ་ཀེམ་ཕ་ཡར། དེ་རིང་ངོ་ན་བོན་ཕ་ཡར་བྱེད་ཡིན་ཟེར། དེ་རིང་ངོ་ན་བོན་ཕ་ཡར་བྱེད། བོན་ཕ་ཡར་བྱེད། ད་ལྟ་བར་བི་ཀིའུ་ཨོ་ཌར་ཆུག་གི་མ་ཆུག་ཧ་གོ་མ་སོང་ར། ཁ་ཅིག་ན་ང་གཉིས་ཌི་ནར་ཟས་ར། ཌི་ནར་ཟ་ན་ཤ་ཟ་ཐུབ་རེད་མ་རེད་འདྲ་བོ་ཆགས་སོང་ཡ། དེ་རེད། ཨ་ཆུ་གྲང་སོང་ང་ནི། ཡ་ཡ། ཨ་ནི་ནང་སྦུག་དེ་སྟོན་འོང་ང་གཉིས་འོ་དེ་ལས་དྲན་པ་བྱེད་ཤི་སྟོན་དྲན་པ་བྱེད་ཤོག क्योंकि सास भी कभी बहू थी। ཏན་ཏན་ར་ཏན་ར་ཏན། སྦུག་ལ་ཡང་གློག་ཁྲ་ཁྲ་སིང་སིང་མི་འདུག་ད། འདི་ཕྱི་ལོགས་ལ་མ་འགྲོ། ལ་ལ་ལ། དམིགས་བསལ་གྱི་མི་འདུག་ལས་བྱོ། འདི་རེད་ཤི། རྩྭ་གདན། རྩྭ་གདན་གཉིས་ཅིག་འདུག་ར། གཞན་དག་ཕར་ལ་ཁོང་ཚོས་ཨེར་མེ་ཊྲེས་རེད་བཏིང་ཤི། ང་གཉིས་འདི་སྒང་ལ་རེད་ད་རེད། དེ་ལ་རེད། ང་གཉིས་དེ་ལ་ཟིན་མེད་རེད། ལ་སེ། ཞུ་ལ་ཁ་ལག་སྟོན་གི་སྟོན་གི་བྱེད་རོགས། ཨོ་ཀེ། བཱའི་བཱའི། ད་ང་གཉིས་བི་བི་ཡི་གིཕ་ཨེགས་ཆེན་ཇི་གི་གྱོན་འདུག་ད་ཡ། ང་གཉིས་ཝའིན་ཅིག་འཐུང་། ཁ་ལག་སྒུག་ཀེམ་དུན་དུ་གང་གང་མ་བླུག་གེ། ཁ་ལག་སྒུག་བསྡད་ཡོད་བ་ད་ང་གཉིས་དེ་ལ། དེ་མེ་བཏང་། ཌྲིང་ཞིག་བྱེད། ཁ་ལག་ཅིག་ཟ། མ་རེད་བི་བི། ད་ང་གཉིས་དེ་བོན་ཕ་ཡར་བྱེད། དེ་ལ་ཁ་ལག་ཟ་རེད། ཡུ་ཊུབ་འགྲོ་ཡོད་ད་ཡོད། ད་ག་རེ་ཁ་ལག་པེ་ག་ལེ་མི་ཁ་ཤས་འཁྱག་ར་དེ་ད་ད། ཁ་ལག་ཡ་ཁ་ལག་པེ་ཐུབ་མི་འདུག་ཊི་ཕིན། ད་འདི་ག་རེ་ཤི་ཁ་ལག་ཝའོ་ཅི་ཀིན་ཅི་ཀིན་ཅི་ཀིན། ཁོང་ཚོ་ཐབ་ཚང་སྒང་ལ་འདུག་ཨ། ཁོང་ཚོས་ཁ་ལག་མ་ཁྱེར་ལེ་འདུག་ཆེ། སཱག་རེད་ཤི། སཱག་ཁ་ལག་མཐོང་མི་འདུག་གན། This is aloo. Aloo tarkari. ཨ་ནི་དཱལ། དཱལ་ལི་རེད་ཤག་གོ་དུ་དཱལ་འདུག་ཡ་དཱལ་རེད་ཤག་དེ་བ་ལང་། དགོངས་དག་ད་ངའི་ཁ་ནི་བ་ལང་དང་བ་ཕྱུགས་དང་དེ་ནས་ཤ་དེར་ལྟ། Sorry. ཡུ་ཊུབ་ལྟ་མཁན་གྱི་རླུང་མ་ལངས་ཨ། བུ་མོ་དེ་སྐད་བཤད་སྟངས་མི་འདུག་མ་ལ་ཨ་མ་ས་མ། ཨོ་ཁེ། འདི། འདི་འདྲེ་ཡིན་གྱི་ར་ནི། ར་ཡ་ཁ་ལག་གྲང་མོ་ཆགས་ཡོད་ཀྱི་རེད་ཝེ་ཁ་པེ་ནི་ཤ་ན། འདི་ལ་ཡ་ནི། ཡ་ཡ་ཨོ་ཁེ། ད་ང་གཉིས་ཁ་ལག་ཟའོ། ཨོ་ཁེ། དེ། དེ་དེ་མེ་བཏང་། ད་ང་གཉིས་ད་རིང་ཨེ་ནི་བཞིན་ཟ་གོ་རེད། ཁ་ལག་ཞིམ་མདོག་ཞུ་འདུག Cheers. ཞིམ་པོ་འདུག་དཀར་པོ་ག་རེ་རེད། ང་ཚོ་ཌི་ནར་ལ་ད་རིང་ནེ་པ་ལི་ཐ་ལི་རེད་ཤག་ཡང་ཟ་དུས་ཁ་ལག་བྲོ་བ་ཆེན་པོ་འདུག་ཡ། ད་ལག་པས་ཟའོ་བསམ་ཟེར། ལག་པ་གྲང་གྲང་འདི་ཚོ་ང་ད། ཨ་མ་གང་སུན་འཛུམ་ས་ཡི་རེད་ཤག་གདོང་ལ་རང་ཞིག་ཀེམ་ར། ཁ་ལག་ཡོད་ཞིམ་པོ་འདུག་འདི་ངའི་ད་ངའི་གིཕ་ཊི་རེད། ཨོ་གལ་སྲིད་ར་ང་གི་འདི་གིཕ་ཊི་ཨེགས་ཆེན་ཇི་ལ་ཡོ། བི་ཌིའོ་བརྙན་བླུག་གི་ཡོད་ཀྱི་ཞུ་བླུག་ཡོད་ཧོང་མ་སི་ར། གལ་སྲིད་བླུག་ཡོད་ན་ལྟ་རྒྱུ་ལོ་བི་ཌིའོ་འདི། འདི་ཁ་ལག་ཞིམ་པོ་རེད། མེ་བཏང་ར། དྲོད་སྐྱེ་སྐྱེ། དྲོད་སྐྱེ་སེ། མེ་ཕ་མེ་བཏང་ཤ་ཤ་ཡ། ད་དེ་ངས་བི་བི་ཞུ་གི། བག་ལེབ་གྲ་སྒྲིག་བག་ལེབ་ཟ། བྷི་རེ་ཌི་གྲ་སྒྲིག་བྱེད་དེ་ཤི། ད་ཡིན་ང་ཚོ། དེ་རིང་གི་བྷི་རེག་ཕ་སི་ཊི་ལ་ཀོ་ཧྥི་འདུག Boiled egg, fruits, watermelon དང་ཀེ་ལ། ཀེ་ལ་བྱས། ཨ་ནི་འདི་ལ། ཨེ་སི་ཏོ་བོ། ཨ་འདི་བྷི་རེ་ཌི་རེད་དེ། ཨ་ནི་we have bread and we have toaster. This one. ཉ། ཚར། ཚར་སོང་། ད་ད་རིང་ང་ཚོ་ངས་བི་བི་གིས་ང་ཚོ་སྒང་ནས་མར་སླེབས་ར། ཨ་ནི་ངོ་སངས་རྒྱས་སྟོང་སྐུ་དང་གོལ་ཌེན་ཊེམ་པལ་ཁྲིད་ད་ལས། ཨ་ནི་ང་གཉིས་དེར་སླེབས་ཡོད་ད་ལྟ། སངས་རྒྱས་སྟོང་སྐུ། ད་དེ་ནི་ང་གཉིས་གོལ་ཌེན་ཊེམ་པལ་ལ་འགྲོ་ཡིན། ང་ཚོ་མོ་ཊ་ནང་སླེབས་ར་ཞེ་མི་ངན་ངན་རོ་ཆི་སོ་ཆེ། ད་ང་གཉིས་འདི་ཟས་ཡིན་པ་པ་ནི་པུ་རི། ཨ་མ། कति प्लेट? བ་ར་དང་ཛོལ། སིག་པ། ཌན། ཚོས་ལ་ཨ་ལུ། ཤུ་ར། ཞིམ་དེ་བི་བི། ཞིམ་དེ། ཨོ་འདི་དྲན་སོང་ཟེར་ནས་ཨ་ཏི་ཤ་རེད། འདི་དེ་ཏོ་ར་ཏ་ནི། ལག་པ་ལ་སྦྱར་རེད། འདི་ལག་པ་འོ་དེ་མཐོང་ར་ནི་ང་ལག་པ་སྦྱར་རེད་དྲན་སོང་ཁོ། འོ་དེ། ང་ཚོ་འདི་ལག་པ་དཀྱིལ་མ་ལ་འདི་ཞིག་ཡོད་རི་རི་ཞིག་ཨ་ནི་བདག་གི་ཡོད། འོ་དེ་དྲན་སོང་ང་བ་ནི། འདི། ང་ཚོ་འདི་ཏོ་ར། ཟ་ངེས་ཡོད་ན་ཤོག་ནེ་པཱལ་ལ། ནེ་པཱལ་ནི་ཡ་ཀུར་ཐུ་མེད་མ་ཤོག་དེ། དེ་ལྟར་ཞིམ་པོ་འདུག་ད། དེ་ནས་ཉི་མ་ང་ཚོ་བུ་རི་ཡ་མ་ཞིག་ཏི་ཏོ་ར་བཞག་དེ་མའོ་རེ་ཡུ་རུ་ཀོ་ཤུ་མཐོང་བ་བཞག་དེ་ཚོ་རེད། ཏི་ཏོ་ར་ཧོལ་ར། ཏི་ཏོ་ར་ཧོལ་རེད་ད་ད་ཡིན། དེ། ཞིམ་པོ་ཞིམ་པོ་ཞིམ་པོ་ཞིམ་པོ། དེ་ཚོ་ཟེར་ཏི་ཏོ་ར་བ་ཞིག་ཡན་ལག་གུ་རུབ་ཅིག་ཡོད། དེ་ཏི་ཏོ་ར་གི་ཡན་ལག་གུ་རུབ་ཅིག་ཡོད་འོ་དེ་རེད་ཤག་ད་ནང་ལག་པ་འཁྲུད་ཡིན་བྱས། ཞིམ་མདོག་ཁ་ལ། འདི་ཞིམ་པོ་རེད་ད། ཡེ། ཨ་མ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 ། ཡང་། དེ། ཛོལ་ལེ་ནུ་ན་ཛོལ། ཁ་ཆུ་གོར་ཐོན་དེ། ཨ་འདི་ཡོད་འདི་བི་བི་གི་ལོ་ཞིག་བྱས་ལ་ད། མ་ཉོས་ལེན་ག་ད་ལྷ་མོ་འདི་ཉོས་ད་གང་བྱས་ལ་ད། ལག་པ་དེ་བཞག་ཕྱིན་ཅི་བ་སོང་ཕྱི་ཡོང་བ། འདི་ང་ཚོའི་childhood memories། ད་ཕྱིན་ད་ཏི་ཏོ་ར་ཚང་མ་གཅིག་པ་རེད་དེ། ངས་འདི་རང་སྡུག་སྡུག་དེ་ག་ཁ་ཆུ་སྟངས། ཨ་ལེ་ཁམ་ཁམ་ཟེར་སི་ལ་ཡ་ལེ་ཆུ། ད་ད་ཏི་ཏོ་ར་བཟོ་ག་ཡོད་མ་རེད་ད་ད། ཚོང་བ་འགྲོ་ད་མོ་ཚོང་རྒྱག་ཡིན་པ་ཏི་ཏོ་ར། ཡ་ཡ་ཨོ་ཁེ་བའི། ད་ང་གཉིས་ཀ་ཅི་ལས་སོ། འདི། འདི་ག་འདི་ཡིན་ན་ཇ་པ་ནིས་གི་ཡིན་ན་ག་འདི་ཡིན་ན་ཀེ་ཧྥེ་འདི། རེད་ཤག་བུ་མོ་ཡིན་རེད་དོ། རེད་དེ། ང་ཨ་མེ་རི་ཀ་ནོ་ང་ཡིན་པ། ཆིས་ཀེག་ཞིམ་པོ་ལ་སི་ཏེ་ཤན་ཊ་རའི་བྱེད་ངེས་འགྲོ་སོ། ཨ་ནི་འདི། ངས་ཀྱི་dirty matcha latte། Dirty matcha latte། ཤོཊ་གཅིག་དང་མ་ཆ་ཡོད། གང་ཡོད་རེད། ཨེ་སི་པེ་སོ་ཤོཊ་གཅིག་ཨ་ནི་མ་ཆ། ད་ང་འདི་ཚང་མ་ཡང་ཊིག་ཊོག་ལྟ་ནས་སླེབས་ཀྱི་ཡོད་ད་ལོ། ངས་བེ་བི་དེ་འགྲོ་ལེན་པ་ཡིན་དེ་ཁྲིད་ལེན་པ་བེ་བི་ལ། Right baby? That's don't lie. ཞིམ་རེད།